སྐྱབས་མགོན་རིན་པོ་ཆེ་ཕྱི་རྒྱལ་ཁག་ལ་ཕེབས་དུས་གསུང་གི་འདུག་བ། ཁང་པ་དེ་ཐོག་བརྩེགས་མང་རུ་མང་རུ་འགྲོ་གི་འདུག་ཡ་རབས་སྤྱོད་བཟང་དེ་དམའ་རུ་དམའ་རུ་འགྲོ་གི་འདུག་རེད་བ། དེ་འདྲ་རེད། ད་དེ་བྱེད་དུས། ད་འགྲོ་བ་མིའི་ཡ་རབས་སྤྱོད་བཟང་དེ་སྤེལ་དགོས་ཀྱི་ཡོད་ན། ཆོས་རྐྱང་རྐྱང་གི་ཐོག་ནས་འདང་གི་རེད་པས། དྲི་བ་གཉིས་པ་དེ། ཆོས་རྐྱང་རྐྱང་ཆོས་ལུགས་འདྲ་མི་འདྲ་ཅིག་ཡོད་རེད་བ། ད་ཡེ་ཤུ་རེད། ད་ནང་པ་རེད། ཁ་ཆེ་རེད། འདྲ་མི་འདྲ་འདི་ཚོ་འདང་གི་རེད་པས་ཟེར་ན་འདང་གི་མ་རེད། ད་རྒྱུ་མཚན་དེ་ཤེས་དགོས་རེད། ད་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་དགོས་པའི་རྒྱུ་མཚན་དེ། མ་འདང་བའི་རྒྱུ་མཚན་ག་རེ་ཟེར་ན། འཛམ་བུ་གླིང་འདིའི་ནང་ལོགས་ནས་ད་ལྟ་མི་ད་ག་ཚད་ཡོད་རེད། བི་ལིན་བདུན་ཟེར་གྱི་ཡོད་རེད་བ། བི་ལིན་ལ་ག་རེ་ཟེར་གི་རེད་བོད་སྐད། ཐེར་འབུམ་རེད། ཐེར་འབུམ་ཡིན་གྱི་རེད། ཐེར་འབུམ་བདུན་ཟེར་གྱི་ཡོད་ཀྱི་རེད་བ། དེའི་ནང་ནས་ཆོས་ག་རེ་ཡིན་ན། ད་ནང་ཆོས་ཡིན་ན་ཡེ་ཤུ་ཡིན་ན་ག་རེ་ཡིན་ན་ཁས་ལེན་གྱི་ཡོད་ཟེར་བསྡད་མཁན་གྲངས་ཀ་ཅིག་བརྒྱབ་པ་ཡིན་ན། དེའི་ནང་ནས་བི་ལིན་གཅིག་ལྷག་ཙམ་ཨ་ཡོད། ཧ་ཐོ་ན་གཉིས་ཙམ་ཡོད་རེད། དེ་ལྷག་ཡོད་མ་རེད། ད་འདི་བི་ལིན་གཉིས་ཟ་མ་ཟིན་གྱི་ཡོད་པ་འདི་ན་ཆོས་གཅིག་ག་རེ་ཡིན་ན་གཅིག་རྗེས་སུ་འབྲང་གི་ཡོད་ཟེར་ལབ་ཀྱི་ཡོད་ན་ཡང་། དངོས་གནས་དྲང་གནས་ཆོས་ལ་ཡིད་ཆེས་བྱས་ནས་ཉམས་ལེན་བྱེད་མཁན་གཅིག་དེ་ལས་ཉུང་དུ་འགྲོ་གི་རེད་བ། ད་དེ་ག་ཟེར་འདི་ཁོ་ཆོས་ཁས་ལེན་བྱེད་ཀྱི་ཟེར་དུས་དགོན་པ་ལ་འགྲོ་གི་ཡོད། ཅར་ཅི་ལ་འགྲོ་གི་ཡོད་ཟེར་འདི་མ་གཏོགས་ཞེ་དྲག་མེད་དེ་ངས་བྱེད་དུས། ད་ཁོ་ཆོས་དངོས་གནས་ཉམས་ལེན་བྱེད་མཁན་དེ་ཉུང་ཉུང་མ་གཏོགས་ཡོད་མ་རེད། ད་དམངས་དེ་ཆོས་གང་ཡང་རུང་བ་ཁས་མི་ལེན་གྱི་ཆགས། ད་དེ་ནང་དུ་ད་གྲངས་ཀ་མང་དུ་འགྲོ་དགོས་ད་འདུག་དེའི་ནང་ནས་ཡང་གྲངས་ཀ་གང་ལ་གང་འཚམ་ཅིག་གིས་ཆོས་ཁས་མི་ལེན་པ་མ་ཟད། ཆོས་ལ་ཆོས་ཟེར་མཁན་དེ་དགོས་ཡ་མི་འདུག་ངོ་རྒོལ་བྱེད་མཁན་ཡོད་རེད། ཨ་མི་རི་ཀ་སྡེ་བ་ནང་ལ་ཡིན་ན་གཟུགས་མཐོང་རླུང་འཕྲིན་གྱི་ཅེ་ནལ་གཅིག་ནང་ལོགས་ལ་ཆོས་ལ་ངོ་ལོག་རྒྱབ་པའི་གི་སྐད་ཆ་རྐྱང་རྐྱང་བཤད་དེ་དེ་འདྲས་ཡོད་རེད། ཨ་ནི་དམར་པོའི་ལུང་པ་དེ་ཚོ་མང་པོ་དེ་ནང་ལ་ཆོས་ཁས་ལེན་གྱི་མ་རེད་བ། ཆོས་ལ་ངོ་ལོག་རྒྱག་གི་འདུག་བ། ད་གང་ལྟར་ཆོས་ཁས་ལེན་མཁན་ཡིན་ན་རེད། ཆོས་ཁས་མི་ལེན་མཁན་ཡིན་ན་རེད། ཆོས་ལ་ངོ་རྒོལ་བྱེད་མཁན་ཡིན་ན་རེད། ཚང་མ་ལ་བདེ་སྐྱིད་འདོད་ཀྱི་ཡོད་རེད་བ། བྱམས་སྙིང་རྗེ་ཟེར་མཁན་དེ་དགོས་ཀྱི་འདུག་བ་ཚང་མ་ལ། བཟོད་བསྲན་ཟེར་རོ། བྱམས་པ་སྙིང་རྗེ། བྱམས་སྙིང་རྗེ་ཟེར་རོ། ཕན་ཚུན་གཅིག་མཐུན་འགྲམ་བྱེད་ཀྱི་འདུག་འདི་མེད་ན་མཉམ་དུ་སྤྱི་ཚོགས་ཁོ་རང་བསྡད་ཐུབ་ཡས་ཁོ་རང་ཡོད་མ་རེད་བ། དེ་ཚོ་དགོས་ཀྱི་འདུག་ག་བྱས་ཙང་ད་དེ་ཚོ་དགོས་ཀྱི་ཡོད། རྩ་ཆེན་པོ་ཚང་མ་ལ་ཁྱབ་ཡས་ཀྱི་ད་ཡ་རབས་བཟང་སྤྱོད་ཀྱི་གནས་ཚུལ་འདི་དགོས་ཀྱི་ཡོད་ཙང་ད་འདི་སྤེལ་དགོས་ཀྱི་འདུག་འདི་བསླབ་དགོས་ཀྱི་འདུག་ད་འདི་སྤེལ་དགོས་ཀྱི་ཡོད་ན་ག་འདྲས་སྤེལ་དགོས་རེད། ཆོས་ལུགས་ལ་བརྟེན་ནས་སྤེལ་ཐུབ་ཀྱི་མ་རེད། གང་ཟེར་ན་ཆོས་ལུགས་ཁས་མི་ལེན་གྱི་འདི་ཚོ་གིས་དོ་སྣང་བྱེད་ཀྱི་མ་རེད། ལམ་སང་འདི་ཆོས་རེད་ཞེས་ལབ་ཡོང་གི་རེད། ཆོས་ལ་ངོ་ལོག་རྒྱག་མཁན་ག་པར་ཁས་ལེན་གྱི་རེད། རེད་བ། ཨེ་ནི་ཆོས་ཁས་ལེན་མཁན་ནང་ལོགས་ལ་ཡང་ཆོས་ལུགས་ལ་བརྟེན་པ་ཡིན་ན་ཆོས་ལུགས་ལ་ག་རེ་ལ་བརྟེན་པ། ནང་ཆོས་ལ་བརྟེན་པ་ཡིན་ན་ཡེ་ཤུ་ཁས་ལེན་གྱི་མ་རེད། ཡེ་ཤུ་བརྟེན་པ་ཡིན་ན་ཆོས་ལུགས་གཞན་པ་ཁས་ལེན་གྱི་མ་རེད་བ། བྱས་ཙང་ཆོས་ལུགས་ལ་མ་བརྟེན་ཟེར་དུས། དྷརྨ་ནིར་པེཀྵ་ཏ་ཟེར་ཏེ། ཧིན་དི་གི་དྷརྨ་ནིར་པེཀྵ་ཏ་ཟེར་དུས་ཆོས་ལུགས་གང་ཡང་རུང་བ་ལ་ཕྱོགས་སུ་མ་ལྷུང་བ་བྱས་ནས། སེ་ཀུ་ལར་ཨེ་ཐིག་སི་དོན་དག་ཁོ་རང་ད་ག་རེད། ཆོས་ལུགས་གང་ཡང་རུང་བ་ལ་ཕྱོགས་སུ་མ་ལྷུང་བ་བྱས་ནས། རེད་བ། ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ནང་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། Universal Values། ཡོངས་ཁྱབ་ཀྱི་བཟང་སྤྱོད་ཡོད་རེད་བ། ཚང་མ་ལ་ཁྱབ་ཐུབ་མཁན། ཚང་མ་ལ་ཁྱབ་ཐུབ་མཁན་བཟང་སྤྱོད་ཡོད་རེད་བས། ལྟ་བ་མཁྲེགས་པོ་དེ་ཚོ་དེ་འདྲས་ཡོད་མ་རེད་ཟེར་མཁན་ཡོད་རེད་ཡང་། ད་དེ་ཚོ་ཁྱེད་རང་ཚོ་ཤེས་དགོས་རེད། ཆོས་ལུགས་གཅིག་ལ་མ་བརྟེན་ནས་ཆོས་ལ་མ་བརྟེན་ནས་བཟང་སྤྱོད་བསླབ་ཡས་ཁོ་རང་ཡོད་མ་རེད་ཟེར་དགོས་རེད། དཔེར་ན་ཡེ་ཤུ་ཡིན་ན་ཡེ་ཤུ་མཁྲེགས་པོ་བྱེད་མཁན་དེ་འདྲས། ཁ་ཆེ་ཡིན་ན་ཁ་ཆེ་མཁྲེགས་པོ་བྱེད་མཁན་ཡིན་ན་བཟང་སྤྱོད་ཟེར་མཁན་དེ་ཚང་མ་དཀོན་མཆོག་གིས་བཀའ་གནང་བཞག་རྒྱུ་འདི་ལ་བརྟེན་དགོས་རེད་མ་གཏོགས་འདི་ལ་མ་བརྟེན་བསླབ་ཡས་ཁོ་རང་ཡོད་མ་རེད་ཟེར་མིག་བཙུམ་ལྟག་པ་རྒྱབ་ལོག་འགྲོ་མཁན་མང་པོ་ཡོད་རེད་ད། དེ་ཚོ་ཁྱེད་རང་ཚོ་ཤེས་དགོས་རེད། ཡིན་ན་མང་ཆེ་ཅིག་གིས་ད་ཁས་ལེན་གྱི་རེད་བ། དཔེར་ན་བྱམས་པ་སྙིང་རྗེ་ཟེར་མཁན་དེ་ཆོས་ལུགས་སྐད་ཆ་ཁས་མ་རེད་བ། བྱམས་སྙིང་རྗེ་དགོས་ཀྱི་འདུག་བ་སུ་ལ་ཡིན་ན། རེད་བ། ཨོ་ད་གང་ལྟར་ད་འདི་དོན་དག་སྙིང་པོ་འདི་ག་རེ་ཟེར་དགོས་རེད་ཟེར་ན། ད་འདི་ནང་ལ་ཁྱེད་རང་ཚོ་གིས་གནད་འགག་ཁ་ཤས་ཅིག་ཤེས་དགོས་རེད། ད་དེ་རིང་གནད་འགག་ག་རེ་ཤེས་དགོས་རེད་ཟེར་ན། འཛམ་བུ་གླིང་འདུག་སེ་འགྲོ་བསྡད་དུས་དཀའ་ངལ་མང་པོ་ཅིག་འཕྲད་བསྡད་དུས་དཀའ་ངལ་སེལ་ཡས་ཀྱི་ཐབས་ལམ་མང་པོ་ཅིག་བཙལ་ནས་ཨེ་ནི་འདི་དགོས་ཀྱི་འདུག་འདི་དགོས་ཀྱི་མི་འདུག་ཟེར་ཏེ་བྱུང་རེད། ཁ་སང་ཕི་ལོ་སོ་ཕིའི་ནང་ལོགས་ནས་མེ་ཊ་ཕི་ཟིག་སི་ནས་ཚུར་མེ་ཊ་ཟེར་དེ་ཕར་གཡུག་ནས་མཐོང་ཡས་ཐོས་ཡས་ཡོད་མཁན་སྐད་ཆ་བཤད་དགོས་འདུག་ཟེར་ནས་ཕི་ཟིག་སི་བྱུང་རེད་ཟེར་ཁ་སང་ངས་བཤད་ཚར་ཡིན་པ། ཚན་རིག་གི་ཆགས་སྟངས་གཅིག་བྱས། ད་ག་ནང་བཞིན་གྱི་ད་ཆོས་ལ་བརྟེན་ནས་མིང་རྙོག་དྲ་མང་པོ་ཅིག་ཆོས་ལུགས་ཕན་ཚུན་གྱི་ད་སྡང་སེམས་བྱས་ནས་འགྲན་རྩོད་བྱས་དང་རྒྱག་རེས་རྒྱག་ཡས་མང་པོ་ཞེ་པོ་ཅིག་ཡོང་གི་འདུག་ད་ཆོས་དེ་དགོས་ཀྱི་མི་འདུག་ཨ་ན་ག་རེ་དགོས་ཀྱི་འདུག་ཟེར་ན་སི་པི་རི་ཅུ་ལི་ཊི་ཟེར་མཁན་དེ་དགོས་ཀྱི་འདུག་སི་པི་རི་ཅུ་ལི་ཊི་དགོས་ཀྱི་འདུག་ཆོས་དགོས་ཀྱི་མི་འདུག་ཟེར་དེ་གཅིག་དར་ཡོད་རེད། རེད་བ། སི་པི་རི་ཅུ་ལི་ཊི་ཟེར་དུས་ད་སེམས་དོན་རིག་པ་ཟེར་ང་ཚོ་བསྒྱུར་བསྡད་ཀྱི་ཡོད་རེད། ད་ནང་དོན་རིག་པ་ཟེར་ལབ་ཡས་འདྲ་བོ་ཅིག་རེད། དངོས་གནས་བྱས་ན་ཡང་ནང་དོན་རིག་པ་ཟེར་ན་ནང་ཆོས་ལ་གོ་འགྲོ་གི་ཡོད་ན་ཨ་ནི་སེམས་དོན་རིག་པ་ཟེར་ང་ཚོ་བསྒྱུར་ནས་སི་པི་རི་ཅུ་ལི་ཊི་ཟེར་མཁན་དེ་དགོས་ཀྱི་འདུག་དེ་དགོས་ཀྱི་འདུག་ཟེར་བ་མ་ཟད་ཀྱི་བརྟག་དཔྱད་བྱས་ནས་སི་པི་རི་ཅུ་ལི་ཊི་དང་རི་ལི་ཇན་གཉིས་ཀྱིས་ག་རེ་མི་ལ་ཕན་ཐོགས་ཆེ་ཡ་འདུག་ག་རེ་གནོད་ཚབས་ཆེ་ཡ་འདུག་ཟེར་བརྟག་དཔྱད་བྱས་ནས་མཁས་པ་ཅིག་གིས་དེབ་ཅིག་བྲིས་ཤག་ ང་སྔོན་མ་མེག་སི་ཀོ་ལ་མེག་སི་ཀོ་སི་ཊི་ལ་ཚོགས་འདུ་ཆེན་པོ་ཞེ་པོ་ཅིག་ཚོགས་བྱས་ནས་དེ་དུས་སྐད་བཏང་སོང་། དེ་ལ་མཉམ་ཞུགས་བྱེད་མཁན་མཁས་པ་ཅིག་གིས་དེབ་ཅིག་བྲིས་ཤག་འདི་ནང་ལ་སི་པི་རི་ཅུ་ལི་ཊི་ཞེ་དྲག་ཕན་ཐོགས་ཆེ་འདུག་ཟེར། ཆོས་འདི་གནོད་ཚབས་ཆེ་འདུག་ཕན་ཐོགས་ཆུང་བ་འདུག་ཟེར་ཁོ་དཔེ་དེ་ཁུངས་སྐྱེལ་བྱས་ནས་བྲིས་འདུག་བ། དེ་ཡིན་གྱི་རེད་བ། གང་སི་པི་རི་ཅུ་ལི་ཊི་ཟེར་དུས་ཆོས་ལུགས་བྱེ་བྲག་པ་མ་ཡིན་པ་བྱས་ནས་ད་སོ་སོ་སི་པི་རི་ཊི་དང་ནང་གི་བསམ་དོན་དང་འབྲེལ་བསྡད་མཁན་གྱི་སྐད་ཆ་ཅིག་བཤད་ཡོང་དུས་གང་ལ་གང་འཚམ་ཡོངས་ཁྱབ་ཆགས་ཡོང་གི་རེད་བ། ཚང་མ་ལ་ཁྱབ་ཐུབ་མཁན་ཅིག་འོ་དེ་ནས་ད་འདི་ཚོ་དར་སྟངས་དེ་ཤེས་ན་ཡག་པོ་ཡོད་རེད། འདུག་ཟེར་ན་འཛམ་བུ་གླིང་འགྲོས་ཁོ་རང་འདུག་ཟེར་བལྟས་པ་ཡིན་ན། མིའི་དགོས་མཁོ་དང་བསྟུན་ནས། ད་ད་ག་ནང་བཞིན་གྱི་ད་ལྟ་སེ་ཀུ་ལར་ཨེ་ཐིག་སི་ཟེར་དེ། སྐྱབས་མགོན་རིན་པོ་ཆེ་གིས་ད་ཆོས་ལུགས་མ་བསྟེན་བཟང་སྤྱོད་བསླབ་དགོས་འདུག་ཟེར་དེ་སྐྱབས་མགོན་རིན་པོ་ཆེ་གིས་གསར་པ་བཟོས་པ་གང་ཡང་མ་རེད། གསར་པ་བཟོས་པ་ཡིན་གསུང་གི་ཡོད་མ་རེད། ས་སྔོན་མ་ནས་ད་ཨི་ཊ་ལི་ཟེར་མཁན་རེད་དང་ཧྥ་རན་སི་ཟེར་མཁན་རེད་དང་ཨ་མེ་རི་ཀ་ཟེར་མཁན་དེ་ཚོ་ནང་ལ་དར་ཡོད་རེད་སྔོན་མ་ནས། Is there any student of political science? ཁྱེད་རང་རེད་པས། ཆབ་སྲིད། Political science ཡོད་ན། You should know. Political science སྦྱང་མཁན་ཡིན་ན། Separation of state and church. ཤེས་ཀྱི་ཡོད་པ། Separation of state and church. འདི་ག་རེ་བྱས་ནས་ཆགས་རེད་ཟེར་ན། སྔོན་མ་རྒྱལ་ཁབ་ཀྱི་འཛིན་སྐྱོང་བྱེད་མཁན་ཚང་མ་ཆོས་པས་བྱེད་ཀྱི་ཡོད་རེད། ཅར་ཅིག་བྱེད་ཀྱི་ཡོད་རེད། བྱེད་དུས་ཨ་ནི་དུས་ཀྱི་འགྱུར་བ་འདུག་བྱེད་ཡོང་དུས་ད་དེ་འགྲིག་མི་འདུག་འགྲིག་མེད་པའི་རྒྱུ་མཚན་མང་པོ་བཤད་ཡོད་རེད། རྒྱུ་མཚན་གཅིག་ག་རེ་བཤད་དགོས་རེད་ཟེར་ན། ཆོས་པ་དེ་ཚོ་གིས་ད་འཛིན་སྐྱོང་རྒྱལ་ཁབ་སྟངས་འཛིན་བྱས་ཏེ་འཛིན་སྐྱོང་བྱས་ཏེ་བྱས་པ་ཡིན་ན། ཁོང་ཚོ་གིས་དངོས་སུ་མཐོང་ཡོད་མཁན་སྐད་ཆ་མ་ཡིན་པ་བྱས་ནས་འདི་མིན་པ་སྐད་མང་པོ་བཤད་ཀྱི་འདུག་ཡ་གིའི་དཀོན་མཆོག་འདི་ཐད་ཀར་འབྲེལ་བ་ཡོད་མདོག་མདོག་བྱས་ནས། དེ་དང་མཐུན་པ་གཅིག་ཡིན་མདོག་མདོག་བྱས་ནས་ནི་མཐོང་ཡ་མེད་མཁན་མང་པོ་ཞེ་པོ་ཅིག་བྱས་ནས་དབང་སྒྱུར་བྱས་ཏེ་འདི་འགྲིག་གི་མི་འདུག་བྱེད་དུས་ད་ཅར་ཅི་ཁོ་རང་ཁོ་རང་ཆོས་ཕྱོགས་འདི་བྱས། སྤྱིར་བཏང་གི་མི་མང་གི་ད་འཚོ་བ་རེད་དཔལ་འབྱོར་རེད་ག་རེ་ཡིན་ན་དེའི་ཐོག་ལ་འཛིན་སྐྱོང་བྱེད་མཁན་འདི་ལ་སི་ཊེ་ཊི་ཟེར་མཁན་འདི་གཞུང་ཟེར་མཁན་འདི་དགོས་ཀྱི་འདུག་ཟུར་དུ་དགོས་ཀྱི་འདུག་ཟེར་ནས་ཨེ་ནི་རྙོག་དྲ་མང་པོ་བྱུང་ཡོད་རེད། ད་ལས་སླ་བོ་ཡོད་མ་རེད། རྙོག་དྲ་མང་པོ་བྱུང་ནས་ཨེ་ནི་འདི་གཉིས་ཁ་ཁ་ཆགས་རེད། སི་ཊེ་ཊི་ཨེན་ཌི་ཅར་ཆི་ག་ལེ་ག་ལེ་ཁ་ཁ་ཆགས་རེད་བ། རེད་བ། མཁྱེན་གྱི་ཡོད་བ། འོ་འདུག་ཆགས་རེད། འོ་ད་དུས་ཚོད་ད་སྟབས་བསྟུན་བྱས་ནས་ཨེ་ནི་སེ་ཀུ་ལར་ཨེ་ཐིག་སི་བྱུང་གི་རེད་ད། སེ་ཀུ་ལར་ཨེ་ཐིག་སི་ག་འདྲས་བྱུང་རེད་ཟེར་ན། ད་ཁོ་མི་མང་དཀྱིལ་ནང་སྐྱེས་པའི་ནང་ལོགས་ལ་ཡང་བཟང་སྤྱོད་སྤེལ་ཡས་དེ་ཏོག་ཙམ་ཅིག་ཡུ་ནི་ཝར་སལ་ཨེ་ཐིག་སི་བཟོ་འདྲ་བ་ཅིག་ཚང་མ་ལ་ཁྱབ་ཐུབ་མཁན་ཅིག་ཆོས་ལུགས་ལ་མ་བརྟེན་པ་ཅིག་དགོས་ཀྱི་འདུག་དེ་སྐད་ཆ་དེ་བྱུང་ནས་ད་དེ་ལོ་རྒྱུས་མང་པོ་བཤད་ཡོད་རེད། ང་ཚོ་དུས་ཚོད་ཡོད་མ་རེད་དེ། ད་རིམ་པས་མར་ཡོང་ནས་རྒྱ་གར་ནང་ལོགས་ལ་ཡིན་ན་ཡང་། India is a democratic secular country ཟེར་ཚིག་འདི་ཁོ་རང་ཡོད་རེད། པྲེ་ཨེམ་བལ་ག་རེ་ཡིན་ན་གཅིག་ནང་གྲངས་ཀ་གཅིག་ནང་ལ་འདི་རྒྱ་གར་འདི་ཡིན་ཟེར་ཡོད་རེད། འགྲིག་སོང་ང་། ད་སེ་ཀུ་ལར་ཟེར་དུས་ད་དེའི་ནང་ལ་རྒྱ་གར་གྱི་ད་སྐུ་མདུན་གྱི་ད་ལྟ་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཟེར་དེ་དགོངས་པ་བཞེས་ས་གཙོ་བོ་གཅིག་རྒྱ་གར་གྱི་རྩ་ཁྲིམས་འདི་ལ་བསམ་བློ་བཏང་ནས་དགོངས་པ་བཞེས་ཀྱི་ཡོད་རེད། རྒྱ་གར་གྱི་རྩ་ཁྲིམས་ནང་ལ་སེ་ཀུ་ལར་ཨེ་ཐིག་སི་ལབ་ཀྱི་ཡོད་ངེས་དེ་ག་རེ་ཟེར་དགོས་རེད་ཟེར་ན། ཆོས་ལུགས་གང་ཡང་རུང་བ་ལ་ཕྱོགས་སུ་མ་ལྷུང་བ་བྱས་ནས། Maintaining equidistance with all the religions ལབ་ཀྱི་རེད། ཆོས་ལུགས་ཚང་མ་ལ་ཉེ་རྒྱང་རིང་ཐུང་དེ་སྙོམས་པོ་ཅིག་བྱས་ནས། གཅིག་ལ་ཉེ་བ་གཅིག་ལ་ཐག་རིང་བ་དེ་འདྲས་མ་བྱས་པ་བྱས། ཆོས་ལུགས་སུ་ལ་ཡང་པེ་ཊྲོ་ནའིཛ་མགོ་འདྲེན་བྱས་ནས་མ་བྱས་པ་བྱས། རེད་བ། ཨ་ནི་གཞུང་གི་འཛིན་སྐྱོང་བྱས་ནང་ལ་ཆོས་ལུགས་ཀྱི་དེ་ཐེ་ཇུས་མེད་པ་བྱས། ད་དེ་འདྲའི་དོན་ཚན་མང་པོ་ཞིག་ཡོད་རེད། དེ་འདྲའི་ཅིག་ལ་ད་ཆོས་ལུགས་ལ་མ་བརྟེན་པ་ཟེར་དགོས་རེད། རེད་དེ་ད་དངོས་སུ་ལག་ལེན་བསྟར་དུས་མཐོང་བསྡད་ཀྱི་འདུག་བ། ཆོས་ལུགས་ཕྱོགས་གཅིག་འདུག་མི་འདུག་ད་ཞབས་འདྲེན་ཞུ་བསྡད་དགོས་རེད་ད། འདི་འགྲེལ་བཤད་འདྲ་མི་འདྲ་རྒྱབ་མིག་བཙུམ་ནས་སྡིག་པ་མིག་བཙུམ་ཟེར་དེ་བྱས་ནས་ད་འགྲོ་བསྡད་མཁན་ད་སྔོན་མ་བྱུང་ཡོད་རེད། ད་ལྟ་འདུག་སེ་འགྲོ་བསྡད་ཀྱི་ད་འདི་མི་གི་ནོར་འཁྲུལ་རེད་མ་གཏོགས་ཀྱི་རྩ་བའི་གི་བསམ་བློ་བཏང་སྟངས་ཡག་པོ་ཞེ་དྲག་བཏང་ཡོད་རེད། ང་ཚོ་བོད་པ་ནང་ལོགས་ལ་ཡིན་ན་ད་དེ་ཚོ་བསམ་བློ་བཏང་དགོས་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དྲང་པོ་བཤད་ན། ད་འདི་ཨ་ལས་འདི་འཕྲོས་མི་དགོས་བྱས་འོ་འདུག་སེ་རེད། ད་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་དགོས་ཡས་དེ་རོབ་ཙམ་ཅིག་མཁྱེན་སོང་ཨ།